འོ་ལགས་སོ། ད་ཚོགས་ར་འདི་ནང་བཞུགས་བསྡད་མཁན་རྣམ་པ་ལྷན་རྒྱས་ཡོངས་རྫོགས་འཚམས་འདྲི་བྱ་དང་མཉམ་དུ་ད་ངས་ངོ་སྤྲོད་བྱ་དེ་འགོ་འཛུགས་བྱ་གི་ཡིན། ད་མ་གཞི་ནས་དེ་རིང་སང་ཉིན་ག་རེ་འདམ་དགོས་ཀྱི་ཡོད་པ་ཡིན་ན་ཡང་མཐུན་ཕྱོགས་གཅིག་འཚོལ་དགོས་ཀྱི་ཡོད་རེད། མཐུན་ས་གཅིག་འདམ་དགོས་ཀྱི་ཡོད་རེད་བ། བྱས་ཙང་ངས་བརྗོད་གཞི་འདི་འདམ་ཡ་དེ་དང་ང་གཉིས་མི་མཐུན་པ་རེད། ངས་ཞུ་ཡ་དེ་བསོད་ནམས་རྒྱལ་མཚན་རེད། ང་བཤད་མཁན་དེ་བསོད་ནམས་རྒྱལ་མཚན་རེད། བྱས་ཙང་འདི་ད་ལྟ་ང་ཚོ་བཤད་བསྡད་ཡ་དེ་སྤྱི་ཚོགས་ཀྱི་ནི་ག་རེ་འགྲོ་སྟངས་དང་མཐུན་པ་ཟེར་དེ། འོ་དེའི་སྒང་ནས་ནི་ག་རེ་ཞུ་ཆོག་བྱས། ད་བླ་མ་དམ་པ་བསོད་ནམས་རྒྱལ་མཚན་དངོས་གནས་མི་སྣ་དམིགས་བསལ་ཅིག་རེད། རྦད་དེ་དམིགས་བསལ་ཅིག་རེད། ད་ལྟ་བསམ་བློ་འཁོར་སྟངས་དེ་དམིགས་བསལ། ད་ག་ནང་བཞིན་ནི་ག་རེ་རེད་ཟེར་ན་ཀུན་སྤྱོད་གནང་སྟངས་དེ་དམིགས་བསལ། ཧ་ལམ་གཅིག་བྱས་ཡ་ཡིན་པ་ཡིན་ན་བོད་ཀྱི་ལོ་རྒྱུས་སྒང་འདི་འདྲ་ཅིག་བྱུང་འདི་འདྲའི་གནང་མཁན་ཅིག་བྱུང་ཨེ་ཡོད་ལ་བསམ་གྱི་ཅིག་ཡོད་རེད། བྱས་དུས་སྒང་འདི་འདྲ་ཅིག་ཡིན་པ་སོང་ཙང་མི་སྣ་གལ་ཆེན་པོ་ཞེ་པོ་ཅིག་རེད། ད་བླ་མ་དམ་པ་བསོད་ནམས་རྒྱལ་མཚན་འདྲ་སྐུ་དེ་འདི་རེད། ད་འདི་ལྷོ་ཁ་ཡོད་མཁན་ད་ལྟ་ནི་ཁོང་གི་ལོ་རྒྱུས་ཕྱོགས་བསྒྲིགས་བྱས་བཞག་འདི་ནང་ལོགས་ཡོད་བསྡད་མཁན་འདི་རེད། ད་འདི་ད་ལྟ་ནི་ག་རེ་ད་ལྟ་ང་ཚོ་འདི་གོང་དཀར་ཆོས་སྡེ་གི་ལས་འབྲས་བླ་མ་བརྒྱུད་པའི་ཁོང་བ་ཞིག་བསྡད་མཁན། འོ་ད་འདི་འདི་རེད། ཁོང་གི་ནི་ག་རེ་ད་ལྟ་འདི་འདྲ་ཅིག་རི་མོ་གང་བྲིས་བཞག་གི་ནི་ག་རེ་སྐུ་བརྙན་མང་པོ་རག་གི། སྐུ་བརྙན་མང་པོ་རག་གི། དེ་མ་ལྟར་གསེར་ཟངས་དང་ལི་མ་བྱས་བཞེངས་བཞག་མཁན་ཡང་རྙིང་པ་དེ་འདྲ་མང་པོ་ཡོད་རེད། བྱས་ཙང་ད་འདི་ཞིག་བྱས། དེ་ནས་ཉེ་བའི་ཆར་ལ་ཡག་ག་ཅིག་ནི་ག་རེ་བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱི་གསུང་འབུམ། ཁོང་གི་རྣམ་ཐར་ཁག་འཁོད་བསྡད་ཡ་ལ་25་རེད། 25་ཡོངས་སུ་རྫོགས་པ་དེ་པར་སྐྲུན་བྱས་རྗེས་ད་ལྟ་ཡོད་བསྡད་ཡ་དེ་ད་འདི་ག་འདི་ཆ་ཚང་ད་ལྟ་ཡོད་རེད། སྤྱིར་བཏང་བྱས་ཡ་ཡིན་ན་བླ་མ་དམ་པ་གི་གསུང་དེ་གས་དེ་རྒྱུན་རིང་པོ་ཅིག་ག་པར་སྐྲུན་མ་བྱས་ཡ་བྱས་ལག་བྲིས་ཤིག་ཅིག་རེད་ཤག་ལག་བྲིས་ཤིག་ཅིག་ཡིན་པ་སོང་ཙང་དཔེ་སྒྲིག་གི་འགྱུར་མ་དཀའ་ངལ་ཞེ་པོ་འཕྲད་ཤག་འོ་དེ་འདི་འདྲ་བྱས་སྐྱེན་པོ་བྱ་བྱས། སྤྱིར་བཏང་། ད་འདི་བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱི་རྣམ་ཐར་དང་འབྲེལ་ནས་ཁོང་གི་སྐུ་ཚེའི་ལོ་རྒྱུས་ཀྱི་གནས་བབ་ལ་ལྟ་ཆེད། ད་མི་སྣ་གཅིག་ངོ་སྤྲོད་བྱེད་དགོས་དུས་སྒང་མི་སྣ་དེ་ག་འདྲ་ཅིག་ལྟ་གི་ཡིན་ཟེར། ལྟ་ཆེད་ཅིག་དགོས་ཀྱི་ཡོད་རེད་པ། མི་དེ་ནི་ད་བླ་མ་དམ་པ་བསོད་ནམས་རྒྱལ་མཚན་ད་ག་རང་རེད། སྤྱི་ལོ་1312་ནས་སྤྱི་ལོ་1375་གི་བར་འཚོ་བཞུགས་བྱེད་མཁན་གྱི་མི་སྣ་གཅིག་རེད། ད་ལྟ་བརྒྱ་ཕྲག་21་གི་ནང་ལོགས་ཡོད་རེད། བྱས་ཙང་བླ་མ་དམ་པ་ག་འདྲ་ཅིག་ལྟ་གི་ཡིན་ཟེར། དེ་ལྟ་སྐད་ག་རེ་ཡོད། ག་འདྲ་ཅིག་ལྟ་གི་ཡིན་ཟེར་གཉིས་ཆགས་འགྲོ་གི་རེད། གཅིག་དེ་ལྟ་སྐད་ཅིག་དགོས་གི་རེད། གཅིག་ག་འདྲ་ཅིག་ལྟ་ཡ་དེ་དགོས་གི་རེད། འདི་ངས་ག་འདྲ་ཅིག་ལྟ་ཡ་གི་ད་ང་རང་གི་ལྟ་སྐད་ཅིག་རེད། མི་སྣ་དེ་ཚོ། ལྟ་མཁན་ག་དུས་ན་ཡེ་ད་ལྟ་ཡོད་རེད། དུས་ད་ལྟ་བ་གི་ནང་ལོགས་ཡོད་རེད། ལྟ་མཁན་གྱི་ངོས་ནས་ག་རེ་གི་ལྟ་གི་རེད་ཟེར་དུས་སྒང་དུས་ད་ལྟ་བ་གི་ནང་ལོགས་ཡོད་དོ་མཁན་བསྡད་མཁན་གྱི་ལམ་ལུགས་སྲོལ་རིག་གནས་སྤྱི་ཚོགས་དེ་གས་དེ་གི་ཨ་ནི་ག་རེ་རེད་ཟེར་ན། དེ་གས་དེ་བེད་སྤྱོད་བཏང་བྱས་ཡར་ལྟ་གི་རེད་བ། ཡར་ལྟ་གི་རེད་བ། དེ་ཡིན་པ་རེད། ལྟ་ས་དེ་ནི་ཨ་ནི་ག་རེ་ལོ་700་གི་སྔོན་ན་ཡོད་རེད། ལྟ་མཁན་དེ་ནི་ལོ་700་གི་རྗེས་ལ་ཡོད་རེད། བྱས་ཙང་དེའི་ལྟ་ཡོང་བའི་གནས་སྐབས་ལ། ང་རང་ཚོའི་སྤྱི་ཚོགས་ཀྱི་ལམ་ལུགས་སྲོལ་རིག་གནས་ཁོར་ཡུག་སྤྱི་ཚོགས་ཁོར་ཡུག་དེ་གས་དེའི་བརྒྱུད་བྱས་ཡར་ལྟ་གི་ཡོད་ཡིན་པ་བྱས། ལྟ་དུས་སྒང་ད་ག་འདྲ་ཅིག་ག་རེ་བརྒྱུད་བྱས་ལྟ་གི་རེད་ཟེར་དུས་སྒང་རྒྱུ་ཆ་དེ་གས་དེའི་བརྒྱུད་བྱས་ལྟ་དགོས་ཀྱི་ཡོད་རེད་པ། རྒྱུ་ཆ་དེ་གས་དེ་ལ་ཡང་ཞིབ་བསྡུར་བྱེད་ཡ་དང་འདི་འདྲ་བྱས་བྱས་ལྟ་དགོས་ཀྱི་ཡོད་ཡིན་པ་སོང་ཙང་ད་མི་སྣ་ཅིག་ག་ལྟ་དགོས་ཀྱི་ཡོད་པ་ཡིན་ན་ལྟ་སྟངས་འདི་འདྲ་ཅིག་རེད། འོ་དེ་ཅིག་བཤད་ཅིག་ད་ད་ག་ནང་བཞིན་ནི་ག་རེ་མི་སྣ་འདི་ལྟ་སྐྱེལ་ག་ནི་རྒྱུ་ཆ་ཕུན་སུམ་ཚོགས་པ་རེད། མ་གཞི་ང་ཚོས་ཡོངས་གྲགས་ལབ་བསྡད་གི་རེད། ང་ཚོ་བོད་ཀྱི་ལོ་རྒྱུས་ཞིབ་འཇུག་བྱེད་ཡ་ལ་རྒྱུ་ཆ་རག་གི་མི་འདུག་འོ་ངས་བཤད་ཡ་ལ། ས་སྐྱ་གི་སྐབས་ནས་བཟུང་སྟེ་རྒྱུ་ཆ་མང་ཤོས་ཅིག་ཡིན་ན་མ་གཏོགས་རྒྱུ་ཆ་ཉུང་བའི་དཀའ་ངལ་མ་རེད། ད་ལྟ་གི་ལོ་རྒྱུས་སྨྲ་བ་དེ་གས་དེ་ལྟ་ཀློག་བྱེད་མ་ཐུབ་པ་དང་དེ་གས་དེ་སྔོག་འདོན་བྱེད་མ་ཐུབ་པ་གི་སྐྱོན་རེད་མ་གཏོགས་རྒྱུ་ཆ་རག་གི་མི་འདུག་ཟེར་བ་དེ་ལས་ཀ་ལས་ན་མ་འདོད་པའི་སྐད་ཆ་རེད། གཅིག་བྱས་ན་ལས་མ་ཤེས་ཡིན་འགྲོ། རྒྱུ་ཆ་ཕུན་སུམ་ཚོགས་པ་རེད། ངས་བལྟས་ཡ་ཡིན་ན་མི་རིགས་གཞན་དག་ཚོ་འདི་འདྲའི་རྒྱུ་ཆ་ཕུན་སུམ་ཚོགས་པ་ཨེ་ཡོད་མི་ཡོད་བསམ་གི། ངས་བླ་མ་དམ་པ་གི་རྣམ་ཐར་བདམས་པའི་ནང་ལོགས་པ་འདི་རེད། ད་ལྟ་ལོ་ཆེན་བསོད་ནམས་རྩེ་མོ་གི་བླ་མ་དམ་པའི་རྣམ་ཐར་རྒྱས་པ་དེ་ཡོད་རེད། ལོ་ཆེན་བསོད་ནམས་རྩེ་མོ་ཕྱོགས་གཅིག་ནས་ཨ་ནི་ག་རེ་བླ་མ་དམ་པ་གི་ཨ་ནི་ག་རེ་རེད་ཟེར་ན་བླ་མ་རེད། ཕྱོགས་གཉིས་པ་གཅིག་ནས་སློབ་མ་རེད། ལོ་ཆེན་བསོད་ནམས་རྩེ་མོ་གི་ཨ་ནི་ག་རེ་བླ་མ་དམ་པ་གི་རྣམ་ཐར་དེ་ག་དུས་ཟ་བརྩམས་པ་རེད་ཟེར་དུས་གང་ལོ་ཏག་ཏག་ཧ་གོ་གི་མ་རེད་དེ། ཡིན་པ་ཡིན་ན་ཡི་སྟབས་བདེ་བོ་ཞིག་རེད། བླ་མ་དམ་པ་དགོངས་པ་རྫོགས་ཡ་དེ་ཕྱི་ལོ་1375དགོངས་པ་རྫོགས་པ་རེད། ལོ་ཆེན་བྱང་ཆུབ་རྩེ་མོ་1380ཐམ་པ་དགོངས་པ་རྫོགས་པ་རེད། བྱས་ཙང་75གི་རྗེས་ནས་80ཐམ་པ་གི་བར་དེ་ཨ་ནི་ག་རེ་བརྩམས་བཞག་རེད། བླ་མ་དམ་པ་དགོངས་པ་རྫོགས་པ་དང་དེའི་དགོངས་རྫོགས་སྒྲུབ་པའི་སྐོར་ཆ་ཚང་རྣམ་ཐར་འཁོད་བསྡད་ཡོང་ཡིན་དུས་གང་76གི་ལོ་བརྩམས་མེད་པ་དེ་གསལ་བོ་ཞིག་རེད། 77 78དེའི་བར་དུ་བརྩམས་བཞག་རེད། དེ་གཅིག་རེད། དེ་ནས་རེད་མདའ་བ་གཞོན་ནུ་བློ་གྲོས་ཀྱིས་བརྩམས་བཞག་པའི་བླ་མ་དམ་པའི་རྣམ་ཐར་བསྡུས་པ་དེ་ཡོད་རེད། རེད་མདའ་བ་བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱི་སློབ་མ་རེད། རེད་མདའ་བ་གི་རྣམ་ཐར་དེ་སྦྱར་བྱུང་ཡོད་རེད། འདི་ག་དུས་བརྩམས་པ་རེད་ཟེར་ཏེ་1409གི་ལོ་བརྩམས་བཞག་སྦྱར་བྱུང་ཁོ་རང་གསལ་བོ་ཡོད་རེད། དེ་ནས་ཀརྨ་བྱམས་ཆེའམ་བྱང་ཆུབ་རྒྱལ་མཚན། ཁོང་གིས་བརྩམས་བཞག་པའི་བླ་མ་དམ་པ་གི་རྣམ་ཐར་ཡོད་རེད། བླ་མ་དམ་པ་གི་རྣམ་ཐར་དེ་ཁོང་ཡང་བླ་མ་དམ་པ་གི་སློབ་མ་རེད། ད་ག་ནང་བཞིན་ཆོས་རྗེ་དཔལ་ལྡན་ཚུལ་ཁྲིམས་ཀྱི་བླ་མ་དམ་པ་གི་རྣམ་ཐར་ཅིག་ཡོད་རེད། ཁོང་ཡང་བླ་མ་དམ་པ་གི་སློབ་མ་རེད། བྱས་ཙང་བླ་མ་དམ་པ་ལ་དུས་ཐོག་ད་ག་རང་གི་མི་གི་ཨ་ནི་ག་རེ་རེད་ཟེར་ན། ཆེད་དུ་ཁོ་རང་གི་རྣམ་ཐར་བྲིས་བཞག་ད་ལྟ་ང་ཚོས་ལྟ་ཆོག་ཆོག་ཨ་ནི་ག་རེ་རྣམ་ཐར་བཞི་ཐམ་པ་འདུག་དེ་ལས་ལྷག་ག་རེ་དགོས་གི་རེད། བྱས་ཙང་འདི་ཡང་ང་ཚོས་འདི་འདྲ་བྱས་ཧ་གོ་དགོས་གི། དེ་ནས་གཉིས་པ་དེ་ལ། ད་ཕྱོགས་སྒྲིག་བྱས་བཞག་དེ་རེད། ཕྱོགས་སྒྲིག་བྱས་བཞག་གི་ཨ་ནི་ག་རེ་རྣམ་ཐར་དེ་ཚོ་བསྡུས་བྱས་ཕྱོགས་སྒྲིག་བྱས་བཞག་དེ། ག་རེ་རེད། ཉི་ལྡེ་པ་གི་གདུང་རབས་ཡོད་རེད། དེའི་ནང་ལོགས་བླ་མ་དམ་པའི་རྣམ་ཐར་ཡོད་རེད། ད་ག་ནང་བཞིན་ཨ་ནི་ག་རེ་ད་གཙང་དེ་ཁོ་རང་ཚོའི་ད་ག་རང་འདྲ་གི་གཙང་བྱམས་པ་གི་གདུང་རབས་ཡོད་རེད། དེའི་ནང་ལོགས་བླ་མ་དམ་པའི་རྣམ་ཐར་ཡོད་རེད། སྟག་ཚང་ལོ་ཙཱ་བའི་ས་སྐྱའི་གདུང་རབས་ཡོད་རེད། དེའི་ནང་ལོགས་བླ་མ་དམ་པའི་རྣམ་ཐར་ཡོད་རེད། ཨ་མྱེས་ཞབས་ཀྱི་གདུང་རབས་ད་དེ་ཡོངས་གྲགས་ང་ཚོའི་ས་སྐྱའི་གདུང་རབས་ཟེར་ད་ཅིག་བེད་སྤྱོད་བྱེད་ཡ་ཡོད་ན་མེད་ན་དེ། དེའི་ནང་ལོགས་བླ་མ་དམ་པའི་རྣམ་ཐར་དེ་རྒྱས་ཤོས་རེད། ཕལ་ཆེར་གཞན་གཞན་ན་བལྟས་ཡ་ཡིན་པ་ཡིན་ན་གདུང་རབས་དེའི་ནང་ལོགས་བླ་མ་དམ་པའི་རྣམ་ཐར་དེ་རྒྱས་ཤོས་རེད། ད་ག་ནང་བཞིན་ཨ་ནི་ག་རེ་རེད་ཟེར་ན་ད། ཐུབ་དཀོན་ཆོས་ཀྱི་ཉི་མ་གིས་མཛད་བཞག་པའི་མཁའ་སྤྱོད་མའི་ཨ་ནི་ག་རེ་བླ་མ་བརྒྱུད་པའི་རྣམ་ཐར་དེའི་ནང་ལོགས་བླ་མ་དམ་པའི་རྣམ་ཐར་ཡོད་རེད། ད་འདི་གའི་དེ་ངོ་མ་མཁས་པ་གིས་ཕྱོགས་སྒྲིག་བྱས་བྱས་རྣམ་ཐར་བསྒྲིགས་བཞག་རྒྱུ་དོན་དག་དེ་ད་ད་ལྟ་འདི་མ་ཡིན་མཁན་མང་པོ་ཞིག་འདུག་འདི་གའི་དེ་ག་རེ་ང་རང་གིས་ཀློག་བྱས་མཐོང་བྱས་རེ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 ་བྱས་འབྲི་འདེད་བྱས་བཞག་དེ་ཁུངས་སྐྱེལ་གི། བྱས་ཙང་འདི་ལྟ་ཡ་ལ་ལྟ་བྱེད་ཀྱི་རྒྱུ་ཆ་འདི་འདྲ་མང་པོ་ཅིག་འདུག་ད་ད་ལྟ་ཡོད་རེད། ཕག་གྲུ་བྱང་ཆུབ་རྒྱལ་མཚན་གྱིས་མཛད་བཞག་པའི་དཀའ་ཆེན་མཐོང་བ་དོན་ལྡན། ད་འདིའི་ནང་ལོགས་བླ་མ་དམ་པའི་རྣམ་ཐར་མང་ཐག་ཆོད་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཕག་གྲུ་བྱང་ཆུབ་རྒྱལ་མཚན་བླ་མ་དམ་པའི་སྐབས་དུས་ཀྱི་ཨ་ནི་ག་རེ་མི་གཅིག་རེད། ཁོ་རང་བླ་མ་དམ་པ་ཆོས་འབྲེལ་ཡོད་རེད། མ་གཞི་ཕག་གྲུ་གི་ཆབ་སྲིད་ཚུགས་ཐུབ་ཡ་དེ་མ་གཅིག་དང་མ་གཅིག་གཞོན་ནུ་འབུམ་དང་བླ་མ་དམ་པའི་རྒྱབ་སྐྱོར་ཡོད་པ་ཡིན་པ་སོང་ཙང་ཕག་གྲུ་གི་སྲིད་དབང་ཚུགས་ཐུབ་པ་བྱུང་བ་རེད། དེ་མ་གཏོགས་ཕག་གྲུ་གི་ན་ཟུག་གི་སྐུ་སྲོག་ཤོར་འགྲོ་གི་རེད། འདིའི་རྒྱབ་ལོགས་ཀྱི་རྒྱུ་རྐྱེན་དེ་ཡང་བླ་མ་དམ་པ་རེད། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ཕག་གྲུ་ད་ལྟ་ཨ་ནི་དཀའ་ཆེན་མཐོང་བ་དོན་ལྡན་གྱི་ནང་ལོགས་བླ་མ་དམ་པའི་སྐོར་དེ་མགོ་ནས་མཇུག་བར་ཨ་ནི་ལྷམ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 ་ཐོན་ཡོང་གི་རེད། གཅིག་དེ་དེ་རེད། འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱི་དེབ་ཐེར་སྔོན་པོ་གི་ནང་ད་འདི་ན་བླ་མ་དམ་པའི་རྣམ་ཐར་སྐོར་དེ་ཙམ་མ་གཏོགས་མི་འདུག་ཚ་བ་ཀུན་དགའ་རྡོ་རྗེ་གི་དེབ་ཐེར་དམར་པོ་གི་ནང་བླ་མ་དམ་པའི་སྐོར་དེ་ཙམ་མ་གཏོགས་མི་འདུག་ཡིན་ཡ་དུས་ཐོག་ད་ག་རང་གི་མི་རེད། བླ་མ་དམ་པའི་གསུང་འབུམ་གི་ནང་ཚ་བ་ཀུན་འདུས་ལ་ཨ་ནི་ག་རེ་གནང་བཞག་གི་འཕྲིན་ཡིག་ཁ་ཤས་ཅིག་འདུག་ཅེས་དེ་གང་དེ་རེད། ད་ག་ནང་བཞིན་ཨ་ནི་ག་རེ་རེད་ཟེར་ན་ད་ལོ་རྒྱུས་མ་ཡིན་པ་བྱས་རྒྱལ་སྲས་ཐོགས་མེད་བཟང་པོ་གིས་མཛད་བཞག་པའི་བླ་མ་དམ་པའི་རྣམ་ཐར་དང་འབྲེལ་བའི་སྒང་ནས་ཨ་ནི་ག་རེ་བསྟོད་པ་ཞིག་ཡོད་རེད། ད་ག་ནང་བཞིན་གཡག་སྡེ་པཎ་ཆེན་གྱིས་མཛད་པའི་བླ་མ་དམ་པ་གི་རྣམ་ཐར་དང་འབྲེལ་བའི་བསྟོད་པ་ཡོད་རེད། བྱས་ཙང་ད་དེ་མ་ཡིན་པ་ད་ག་ཟེ་ང་ཚོ་གི་གངས་ཅན་ལོ་རྒྱུས་ག་རེ་ཟེར་ཏང་གི་གྲགས་ཅན་མི་སྣ་གི་བཟོ་ལྟ་འདྲ་བོ། མཁས་གྲུབ་རིམ་བྱོན་གི་བཟོ་ལྟ་འདྲ་བོ། དུང་དཀར་རིན་པོ་ཆེ་གི་ཨ་ནི་ག་རེ་ཚིག་མཛོད་གི་བཟོ་ལྟ་འདྲ་བོ། ད་དེ་མ་ཡིན་མཁན་གི་དེ་རིང་སང་ཉིན་གཅིག་མ་གཅིག་གི་རྒྱལ་རབས་མིག་མ་མིག་གི་རྒྱལ་རབས་གསར་ཡོད་ཚད་གི་ནང་ལོགས་བླ་མ་དམ་པའི་རྣམ་ཐར་གི་ཁེངས་བསྡད་ཤག་བྱས་ཙང་རྒྱུ་ཆ་ད་མི་གཅིག་ག་རྦད་དེ་ལག་ཐོག་མ་དགོས་ཅིག་ག་ཚད་ངོ་ངོ་རེད། འོ་ཅི་དེ་གང་ད་ད་ལྟ་འདི་གའི་འདི་ངའི་བླ་མ་དམ་པ་ལྟ་སྐྱེ་གི་རྒྱུ་ཆ་ཡིན། ངའི་བླ་མ་དམ་པ་ལྟ་སྐྱེ་གི་རྒྱུ་ཆ་ཡིན་ས་དེ། བྱས་ཙང་རྒྱུ་ཆ་མང་པོ་ཞེ་པོ་ཅིག་རེད། འོ་འདི་གའི་དེ་ཡང་འདི་འདྲ་ཅིག་ངོ་སྤྲོད་བྱེད་ཡག་གི་འདོད་པ་ཅིག་ཤར་བྱུང་། གཅིག་དེ་དེ་བྱས། གཉིས་པ་ཅིག་ག་ད་ལྟ་ཨ་ནི་ག་རེ་ཉེ་རབས་ཀྱི་ལོ་རྒྱུས་ལྟ་ཡོང་དུས་གང་རྒྱུ་ཆ་ལྟ་ཡོང་དུས་གང་གཟབ་གཟབ་བྱེད་དགོས་གི། ང་དོ་སྣང་བྱུང་བ་གཅིག་རེད། ད་ལྟ་ག་རེ་རེད་ཟེར་ཏེ་གངས་ལྗོངས་ལོ་རྒྱུས་སྟེང་གི་གྲགས་ཅན་མི་སྣ་གི་ནང་ལོགས་ཨ་ནི་ག་རེ་རེད་ཟེར་ན་ད་ལྟ་འདི་བླ་མ་དམ་པ་ངོ་སྤྲོད་བྱེད་ཡག་གི་ནང་ལོགས་ག་རེ་ཡོད་རེད་ཟེར་ཏེ་གང་བླ་མ་དམ་པས་རྒྱལ་བ་ཙོང་ཁ་པ་བླ་མ་བསྟེན་རྗེས་ཨ་ནི་ག་རེ་རེད་ཟེར་ན་མདོ་སྔགས་ཀྱི་ཆོས་ཚན་མང་པོ་ཅིག་གསན་པ་རེད་ཟེར་གྱི་ཡོད་རེད། ད་ལྟའི་ཡི་གེ་འབྲི་སྟངས་དེ་ཏག་ཏག་གོ་བརྡ་མ་འཕྲོད་ཡིན་པ་འདྲ། དེ་སོང་དུང་དཀར་རིན་པོ་ཆེ་གི་དེ་སོང་དུང་དཀར་ཚིག་མཛོད་གི་ནང་ལབ་ཤེས་རྒྱབ་བྱ་ཡིན་དེ་གང་ཚིག་དེ་གངས་ལྗོངས་ལོ་རྒྱུས་སྟེང་གི་གྲགས་ཅན་མི་སྣ་དང་དུང་དཀར་ཚིག་མཛོད་གཉིས་ཆ་གི་ནང་ཚིག་དེ་ཐབས་བྱ། རྗེ་རིན་པོ་ཆེ་ཡ་ཆ་མཚོན་པ་ཡིན་ན་དགུང་ལོ་16་གི་སྒང་དབུ་ཡ་ཕེབས་པའི་གནས་སྐབས་ད་ལྟ་འདི་རེད། སྤྱི་ལོ་1373་གི་ལོ་ཕེབས་པ་རེད། བླ་མ་དམ་པ་ནི་ག་རེ་75་ལོ་འདས་ཡ་རེད། རྗེ་རིན་པོ་ཆེ་ལོ་16་གི་ལོ་73་རེད། ཡིན་པ་ཡིན་ན་དོན་ལ་ག་རེ་རེད་ཟེར་དུས་མཁས་གྲུབ་རིན་པོ་ཆེ་གི་རྗེ་རིན་པོ་ཆེ་གི་རྣམ་ཐར་གི་ནང་ལོགས། རྗེ་རིན་པོ་ཆེ་གི་བླ་མ་དམ་པ་གི་འདི་ནས་ཨ་ར་པ་ཙ་གི་རྗེས་གནང་ཅིག་ས་ལུགས་ཀྱི་ཨ་ར་པ་ཙ་གི་རྗེས་གནང་ཨ་ནི་ག་རེ་རེད་ཟེར་ན་ད་ལྟ་འདི་ད་ལྟ་བདེ་མཆོག་དྲིལ་བུ་པ་གི་བཀའ་དབང་ད་ག་ནང་བཞིན་ཨ་ནི་ག་རེ་རེད་ཟེར་ན་གུར་མགོན་གི་ཨ་ནི་ག་རེ་རེད་རྗེས་གནང་དེ་གསུམ་པོ་གསན་པ་རེད་ཟེར་དེ་གསལ་བོ་ཅིག་ཡོད་རེད། ད་ག་རང་རེད། ཕྱི་གི་ཨ་ནི་ག་རེ་རེད་ཟེར་ན་བདེ་མཆོག་དྲིལ་བུ་པ་གི་ཨ་ནི་ག་རེ་དབང་གི་ནང་བླ་བརྒྱུད་གི་ནང་བླ་མ་དམ་པ་གི་མཚན་ཡོད་རེད། བྱས་ཙང་དེ་ཡང་རྫོང་ཆེན་ནས་གསན་བཞག་ཟེར་དེ་གསལ་བོ་ཅིག་ཡོད་རེད། མ་གཏོགས་བླ་མ་དམ་པ་དུས་ཚོད་དེ་ནང་ཨ་ནི་ག་རེ་ད་དགུང་གྲངས་64་དགུང་ང་དགོངས་པ་རྫོགས་པ་རེད། ཧ་ལམ་དགུང་གྲངས་62་63་64་དེ་རེད། དེ་ཡིན་པའི་གནས་སྐབས་རྗེ་རིན་པོ་ཆེ་ཕྱི་ནས་མཁས་ཚད་བཞེས་རྒྱུ་རེད། བྱས་ཙང་དེ་ཚོ་ཡང་དུང་དཀར་རིན་པོ་ཆེ་དང་རྣམ་པ་གི་མ་མཁྱེན་པ་མ་རེད། ཐུགས་སྣང་གནང་མ་གནང་ཡི་གེ་དེ་ཨ་ནི་ག་རེ་གངས་ལྗོངས་ལོ་རྒྱུས་ག་རེ་ཟེར་གྲགས་ཅན་མི་སྣ་གི་ནང་ལོགས་གོ་སྟོང་གི་ཆ་ནས་དེ་འདྲའི་ཅིག་ཆགས་བཞག་དོ་སྣང་བྱེད་དགོས་གི་འདུག་ཟེར་དེ་དེ་ཤོད་ཡིན། ད་དེ་ནས་ད་བླ་མ་དམ་པ་བསོད་ནམས་རྒྱལ་མཚན་ཟེར་དེ། ད་འོ་ད་འདི་ཆ་ཚང་ཞུས་ཟིན་པ་རེད། ད་ངས་འདི་ཕར་འདི་བྱས་གངས་ལྗོངས་ལོ་རྒྱུས་སྟེང་གི་གྲགས་ཅན་མི་སྣ་ད་ལ་སོགས་པ་ལ་སོགས་པ་མང་པོ་བྱས་འདུག་ད་འདི་ཞུས་ཟིན་པ་བྱས། ད་བླ་མ་དམ་པ་བསོད་ནམས་རྒྱལ་མཚན་ཟེར་དེ་ག་རེ་རེད། ད་འདི་ད་ཕྱི་ར་ཕྱི་ར་ངོ་སྤྲོད་དགོས་གི་མ་རེད། ང་ཚོ་ངོ་སྤྲོད་ད་དེ་བླ་མ་དམ་པ་གི་རྣམ་ཐར་དེ་གའི་དེ་ལ་དཔེ་དེ་ལོ་ཚིགས་གཞི་བཞག་འདུག་ལོ་རེ་རེ་བྱས་ཕ་གི་ནས་དགོངས་པ་རྫོགས་ཚད་བར་དུ་ལོ་རྒྱུ་མ་ཕན་བདེ་བྱས་འགྲོ་ཐུབ་ཀྱི་ཡོད་རེད། བྱས་དུས་གང་དེའི་སྒང་དཀའ་ངལ་གང་ཡང་མི་འདུག་དཀའ་ངལ་གང་ཡང་མི་འདུག་ཟེར། ད་ཡིན་པ་ཡིན་ན་རགས་ཅིག་བསྡུས་བྱ་ཡིན་ན། ད་ཡབ་བདག་ཉིད་ཆེན་པོ་བཟང་པོ་དཔལ་ཟེར་དེ། དགུང་གྲངས་51་གི་ལ་གང་། ཡུམ་ཨ་ནི་ག་རེ་རེད་ཟེར་ན་ཇོ་མོ་ལུག་སྐྱེས། ད་ཇོ་མོ་ལུག་སྐྱེས་ལབ་ས། ཇོ་མོ་ལོངས་སྐྱེས་ལབ་ས། ལ་ཞབས་ཀྱུ་ལུ་ཀ་ས་ལུག་སྐྱེས་ལབ་ས། ཡང་ཇོ་ཇོ་ལུག་སྐྱེས་ལབ་ས། ཇོ་ཇོ་ལུག་སྐྱེས་ལབ་ས། བྱས་དུས་གང་མཚན་དེ་རྣམ་ཐར་ཁག་གོ་སྟངས་མ་འདྲ་བ་ཅི་རིགས་ཅིག་འདུག་ཡིན་ད་ག་རང་རེད། ཕྱིས་ཨ་ནི་ག་རེ་མོ་རབ་ཏུ་བྱུང་བྱ་རེད། རབ་ཏུ་བྱུང་རྗེས་ཨ་ནེ་སུ་ཡོང་དུས་གང་གཞོན་ནུ་འབུམ་ཟེར་མཁན་དེ་རེད། མ་གཅིག་མ་གཅིག་ད་ལྟ་ཨ་ནི་ག་རེ་ཕག་གྲུ་གི་ཨ་ནི་ག་རེ་ད་ལྟ་འདི་ཏེ་སི་ཏུ་བྱང་ཆུབ་རྒྱལ་མཚན་གི་ཨ་ནི་བཀའ་ཆེམས་མཐོང་བ་དོན་ལྡན་གི་ནང་མང་ཆེ་ཞིག་མ་གཅིག་མ་གཅིག་མ་གཅིག་ལབ་ཡོད་རེད། འོ་ཁོང་རེད། བྱས་དུས་གང་འཁྲུངས་ཡ་དེ་ད་ག་རང་སྤྱི་ལོ་1312་ཟླ་བ་3་པའི་ཚེས་པ་8་ལ་འཁྲུངས་ཤག་ད་འདི་དཀའ་ངལ་གཅིག་འདུག་ཟླ་བ་3་པའི་ཚེས་པ་8་དེ་ག་རེ་རེད་ཟེར་དེ་རྣམ་ཐར་ནང་ལོགས་གོ་སྟངས་མ་འདྲ་བ་མ་འདྲ་བ་ཡོད་རེད། བྱས་དུས་གང་ད་འདི་གཞན་དག་ཆ་ཚང་མཐུན་པ་རེད། ད་འདི་འདིའི་གདུང་རབས་དེ་ད་ལྟ་ག་རེ་ང་ཚོ་འདི་ཉི་ལྟོས་པའི་གདུང་རབས་བྱས། གཙང་བྱམས་པ་རྡོ་རྗེ་རྒྱལ་མཚན་གྱི་གདུང་རབས་བྱས། འདིའི་ནང་ལོགས་ད་ལྟ་ཨ་ནི་ག་རེ་རེད། ཟླ་བ་3་པའི་ཚེས་འདི་བྱས་འཁོད་བསྡད་ཡོད་ཡིན་པ་བྱས། ད་བྱས་ཙང་འདི་ཨ་ནི་ག་རེ་ས་ག་ཟླ་བའི་ཚེས་པ་8་རེད་ཟེར་ཅིག་འཁོད་ཤག་ས་ག་ཟླ་བའི་ཚེས་པ་8། ས་ག་ཟླ་བའི་ཚེས་པ་8་རེད་མི་འདུག་ད་ལྟ་དཔྱིད་ཟླ་ཆུང་བ་འཁོད་ཡོད་རེད། འབོ་ཟླ་བ་འཁོད་ཡོད་མཁན་ད་དེ་འདྲའི་ཨ་ནི་ག་རེ་ཅི་རིགས་ཅིག་འདུག་འོ་འདི་མ་རེད། འདི་ནང་ལོགས་ཚེས་གཅིག་མ་གཏོགས་ས་ག་ཟླ་བ་ཟེར་ཅིག་ཐོན་པ་མ་གཏོགས་གཞན་དག་ཆ་ཚང་གཅིག་མཐུན་རེད་ཤག་ས་ག་ཟླ་བ་ཡིན་ཤེས་གི་མ་རེད། ས་ག་ཟླ་བ་ཟེར་ཅིག་ཐོན་ཤག་ས་ག་ཟླ་བ་ཡིན་ཤེས་གི་མ་རེད། འོ་དེ་ཞིག་བྱས་དེ་མ་གཏོགས་ད་མི་དགོས་པ་བྱས། ད་འདི། ད་ཁོང་ཨ་ནི་ག་རེ་རེད། ཁོང་ལོ་8་གི་སྒང་ཨ་ནི་ག་རེ་དགུང་ལོ་8་བཞེས་ཡ་དང་མཉམ་དུ་ཨ་ནི་ག་རེ་རེད་ཟེར་ན་ད་ལྟ་འདི་རྩ་རྒྱུད་བརྟག་གཉིས་ཀྱི་བཤད་པ་ཅིག་གནང་ཤག་ཞལ་སྟོན་ཟེར་དུས་ཚོད་དེ་ན་ལམ་ལུགས་དེ་འདུག་རྩ་རྒྱུད་བརྟག་གཉིས་ཀྱི་བཤད་པ་གནང་པའི་གནས་སྐབས་དགུང་ལོ་8་རེད། དེ་རིང་སང་ཉིན་དགུང་ལོ་8་ལ་རྩ་རྒྱུད་བརྟག་གཉིས་ཕར་བཞག་ཞོག་ཀ་ཁ་30་འགྲེལ་པ་རྒྱག་རོགས་བྱེད་ཟེར་ན་ཡང་རྒྱག་ཐུབ་ཀྱི་མ་རེད། གསན་མཁན་གྱི་རིགས་སུ་གྱུར་པ་ཆེད་མཁས་ཆེན་པོ་རེད། མཁས་པ་ཆེ་ཤོས་གཅིག་རེད། དེའི་སྐབས་ཁོང་གི་རྒན་ལགས་དེ་ག་རེ་ཞུས་ཤག་བླ་མ་དམ་པ་ག་རེ་ཞུས་ཡོད་རེད་ཟེར་དུས་གང་། ད་ལྟ་འདི་ཡབ་ག་རེ་ཞུས་ཤག་ད་དཔེ་དེ་བུ་ཆུང་མཁས་པ་ཞེ་པོ་ཆགས་ཤག་ང་ཚོས་ནི་ལམ་མ་ཁེལ་དེ་འདྲ་ཆགས་ཤག་ཟེར། མཁས་རྣམས་ཁ་ཙམ་ཞིག་རིག་པ་ཡོད་པའི་སྐད་ན་བུ་ཆུང་གི་རིག་པ་བསླབ་དགོས་གི་རེད་ཟེར་དེ་བཀའ་གནང་ཤག་བྱས་ཙང་ཆུང་དུས་ནས་མཁས་ཚད་ཞུས་ཤག་ཟེར་དེ་རེད། ད་དགུང་ལོ་11་གི་སྐབས་ཨ་ནི་ག་རེ་རེད་ཟེར་ན་དེར་དེ་ཤུལ་ཀུན་དགའ་བློ་གྲོས་རྒྱལ་མཚན། ད་འདི་ཨ་ནི་ག་རེ་ཁོ་རང་ཚོ་སྐུ་མཆེད་ཀྱི་ནང་ནས་བགྲེས་ཤོས་དེ་རེད། སྐུ་མཆེད་བགྲེས་ཤོས་དེ་རེད། དེའི་རྒྱ་ནག་ནས་ཡར་བསྙེན་རྫོགས་སྒྲུབ་གི་ཕེབས་ཡོང་བའི་གནས་སྐབས་ལ་ ཨ་ནི་ག་རེ་རེད་ཟེར་ན་ད་གྲྭ་པ་བྱེད་གི་ཡིན་ཟེར། ཟེར་དུས་གང་ཡབ་གི་ཁས་ལེན་མི་འདུག་ད་ཡུམ་དང་དེ་ཚོ་ད་ཨ་རྐྱང་རྐྱང་། ཨ་ནི་ག་རེ་ཁོ་རང་གི་གཅེན་པོ་གིས་ཁས་ལེན་མི་འདུག་མ་ཐུབ་པ་ཡིན་པ་སོང་ཙང་ཨ་ནི་ག་རེ་རེད་ཟེར་ན་ད་ལྟ་དགེ་བསྙེན་ཅིག་སྒྲུབ་བྱས་བཞག་དགོས་ཁེལ་ཤག་མ་གཞི་ནས་འདིའི་བར་དེ་ཨ་ནི་དཀའ་ངལ་ཅིག་ཡོད་པ་དེ། བདག་ཉིད་ཆེན་པོ་བཟང་པོ་དཔལ་དགོངས་པ་ག་དུས་རྫོགས་ཡ་རེད་ཟེར་བ་དེ་དེ་དཀའ་ངལ་ཅིག་འདུག་བདག་ཉིད་ཆེན་པོ་བཟང་པོ་དཔལ་དེ་སྤྱི་ལོ་1322་གི་ལོ་དགོངས་པ་རྫོགས་པ་རེད་ཟེར་མཁན་ཅིག་དང་། སྤྱི་ལོ་1324་གི་ལོ་དགོངས་པ་རྫོགས་པ་རེད་ཟེར་བ་དེ། དེ་བཞིན་གང་ལོ་དགུང་གྲངས་22་གི་24་གི་སྒང་དགོངས་པ་རྫོགས་པ་རེད། 26་གི་སྒང་དགོངས་པ་རྫོགས་པ་རེད་ཟེར་བ་དེ་ས་སྐྱ་ཨ་མྱེས་ཞབས་ཀྱི་གདུང་རབས་ཀྱི་ནང་ལོགས་གསུང་སྟངས་མ་འདྲ་བ་ཟིག་གསུངས་ཤག་དེ་རེད། ད་ཡ་མཚན་པོ་གི་སྒྲུང་ཅིག་བཤད་གོ། ཁོང་གྲྭ་པ་བྱེད་ཡ་ལ་འདོད་པ་ཡོད་རེད། ཁོང་བསྙེན་པ་མཆོད་བྱས་ཨ་ནི་ག་རེ་སྙན་གྲགས་དེ་ཧོར་གོང་མ་གི་ཧ་གོ་ས་རེད། ཧོར་གོང་མ་གི་ཧ་གོ་ཡོང་དུས་གང་ཧོར་གོང་མ་གི་ཨ་ནི་ག་རེ་རེད་ཟེར་ན་ད་ལྟ་འདི་ཁ་གན་གི་རྒྱལ་ས་ཅིག་ག་ག་རེ་གནང་ཨ་རེད་ཟེར་དུས་གང་དེ་ཕྱིར་གྲགས་པ་འོད་ཟེར་གི་བུ་མོ་ཚ་མོ། ཚ་མོ་ཁྱེད་རང་གི་ཨ་ནི་ག་རེ་རེད་ཟེར་ན་བདག་མོ་བ་བྱས་ཀྱི་གདུང་རྒྱུད་སྤེལ་དགོས་གི་རེད་ལབ་བཞག་རེད། བྱས་ཙང་ཁོང་གྲྭ་པ་བྱེད་ཡ་ལ་འདོད་པ་ཡོད་རེད། གོང་མ་གི་དེ་ཕྱིར་ད་ལྟ་འདི་གྲགས་པ་འོད་ཟེར་གི་ཚ་མོ་དེ་ཨ་ནི་ག་རེ་རེད་ཟེར་ན་ད་བདག་མོ་བ་གནང་། གདུང་རྒྱུད་སྤེལ་དགོས་གི་རེད་ཟེར་བཀའ་འབྱོར་བཞག་རེད། འབྱོར་ཡོང་དུས་གང་ཁོང་ལ་བདག་མོ་ལེན་ཡག་གི་འདོད་པ་ཡོད་མ་རེད། གོང་མ་ཚང་གི་ཨ་ནི་ག་རེ་བདག་མོ་སྐྱེས་ཡོང་དུས་གང་ད་གོང་མ་བཀའ་ཡིན་དུས་གང་ཡུམ་དང་དེ་ཚོ་ཡིན་འདྲ་ཡིན་ཟེར་ལེན་བཞག་རེད། ཡིན་ནའི་ད་དེ་ཁྱད་མཚར་པོ་ཞེ་པོ་ཟིག་ཆགས་རེད། དེ་ཚོ་དེ་ན་ཨ་ནི་ག་རེ་མནའ་མ་ཡི་གེ་ནས་བཀའ་བཏང་བྱས་ད་འདི་ཡིན་ཟེར་སྐད་ཡོང་དུས་གང་གསོལ་རས་ཅིག་ལེན་དགོས་ཡ་དེ་འདྲའི་ལམ་ལུགས་ཅིག་འདུག་བ། བྱས་ཙང་འདི་ཡང་སྤྱི་ཚོགས་ཀྱི་འགྲོ་སྟངས་ཅིག་རེད། འདི་འདྲ་གཅིག་བྱས། ད་འདི་མ་གཞི་ཡིག་ཆ་འདི་གའི་དེ་ཆ་ཚང་འདི་ནང་ཡོད་དུས་གང་ཞིབ་ཚགས་པོ་བྱས་ཞུ་དགོས་མི་འདུག་མཐའ་མ་དེ་ལ་གང་ལྟར་ཨ་ནི་ག་རེ་རེད་ཟེར་ན་ཡུམ་གི་གཟིགས་ཡོང་དུས་གང་ད་འདི་ག་རེ་ལབ་ཡོད་རེད་ཟེར་དུས་གང་མ་གཅིག་ཡུམ་གི་འདི་ཁྱོན་ནས་ཨ་ནི་ག་རེ་རེད་ཟེར་ན་འདི་ལ་ཨ་ནི་ག་རེ་ཟེར་སྲོལ་ཡོང་ཡ་ད་རྩ་བ་ཉིད་ནས་མི་འདུག་ཟེར། བུ་མོ་ལྷབ་ཅིག་ད་ལྟ་བར་ལ་འཇིག་རྟེན་གྱི་གཏམ་ཙམ་ཡང་འཁྱོངས་ཡོད་མ་རེད། འདི་འདྲ་ཅིག་ལ་ཨ་ནི་ག་རེ་རེད་ཟེར་ན་ཟེར་སྲོལ་ཡོང་མདོག་མི་འདུག་ཟེར་དེ་ལབ་ཡོད་རེད། གང་ལྟར་འདི་འདྲ་ཅིག་མཐའ་མ་དེ་ལ་ཨ་ནི་ག་རེ་རེད་ཟེར་ན་ད་ལྟ་དགུང་གྲངས་17་གི་གནས་སྐབས་ད་ཨུ་ཚུགས་རྒྱབ་ཅིག་རབ་ཏུ་འཁྱོངས། དགུང་གྲངས་20་ཐམ་པ་བསྙེན་པར་རྫོགས། ད་དེ་ནས་རིམ་པས་ཨ་ནི་ག་རེ་རེད་ཟེར་ན་གོང་མ་ཚང་གི་བཞི་ཐོག་ག་ཕར་བསྐོས། བཞི་ཐོག་ཟེར་བ་དེ་ས་སྐྱའི་ལུགས་ད་ལྟ་ཨ་ནི་ག་རེ་རེད་ཟེར་ན་ད་གོང་མ་རེད། གོང་མ་དེ་ཨ་ནི་ག་རེ་ལོ་4་ཙམ་མ་གནང་བ་རེད། ལོ་4་ཙམ་མ་གནང་བའི་གནས་སྐབས་དཀའ་ངལ་ཆེན་པོ་ཞེ་པོ་མང་པོ་ཅིག་འཕྲད་ཡོད་རེད། དེ་ག་དེ་ཆ་ཚང་ད་ང་ཚོས་ཤེས་མི་དགོས་པ་བྱས། འདིའི་ནང་ལོགས་གསལ་པོ་བྱས་ལོ་ཚིགས་ཆ་ཚང་བྲིས་བཞག་ཡོད། ལོ་ཚིགས་ཆ་ཚང་བྲིས་བཞག་ཡོད། ཅི་སྟེ་ད་ང་ཚོ་ཨ་ནི་ག་རེ་འདི་ག་དེ་ཆ་ཚང་བཤད་གི་བསྡད་ཡིན་པ་ཡིན་ན་ཁོ་ཞེ་དྲག་གལ་ཆེན་པོ་ཅིག་མ་རེད། དེ་ཧ་གོ་ཐུབ་ཡ་ཅིག་རེད། ད་འདིའི་ནང་ལོགས་ཡོད་བསྡད་མཁན་དེ་ཁོང་གི་བླ་མ་བསྟེན་བཞག་ཁོང་གི་བླ་མ་བསྟེན་བཞག་དེ་བླ་མ་40་ལྷག་ཅིག་བསྟེན་བཞག་ལབ་གི། རྣམ་ཐར་ཁག་མཚན་ཡོད་མཚན་ཡོང་བ་ཡིན་ན་བླ་མ་མཚན་25་མ་གཏོགས་རག་གི་མི་འདུག་མཚན་25་མ་གཏོགས་རག་གི་མི་འདུག་བྱས་ཙང་དེའི་ནང་ལོགས་ནས་ཨ་ནི་ག་རེ་བླ་མ་གལ་ཆེ་ཤོས་ལྔ་ཡི་ཅིག་ཡོད་རེད། དེ་ག་རེ་རེད། གཉན་ཆེན་བསོད་ནམས་བསྟན་པ། རོང་པ་ཤེས་རབ་སེང་གེ། སྤང་ལོ་ཙཱ་བ་བློ་གྲོས་བསྟན་པ། འཇམ་དབྱངས་དོན་ཡོད་རྒྱལ་མཚན། བདག་ཉིད་ཆེན་པོ་བཟང་པོ་དཔལ་ལྔ་པོ་དེ་རེད། ད་འདི་ཁོང་གི་སློབ་མ་དེ་རེད། ཁོང་གི་སློབ་མ་གི་ནང་ལོགས་ཨ་ནི་ག་རེ་སྔགས་ཀྱི་རྒྱལ་ཚབ་རྣམ་གཉིས་ཟེར་དང་། གསང་སྔགས་རིན་པོ་ཆེ་འཛིན་པའི་ཐུགས་སྲས་བརྒྱད་ཟེར་གི། ཡོངས་གྲགས་ཀྱི་མཁས་པ་11་ཟེར། ད་ཡིན་པ་ཡིན་ན་དུས་ཚོད་འདིའི་ནང་ལོགས་བླ་མ་དམ་པ་བསྟེན་བྱས་ཨ་ནི་ག་རེ་རེད་ཟེར་ན། འདི་མ་གནང་མཁན། གསུང་ཆོས་མ་ཞུས་མཁན་ཅིག་ཧ་ལམ་དབུས་གཙང་གི་ཕྱོགས་ལ་རྩ་བ་ཉིད་ནས་ཡོད་མ་རེད་ཟེར་བཤད་ཆོག་པ་ཅིག་རེད། འདུལ་འཛིན་ཡོངས་ཀྱི་གཙུག་རྒྱན་ཟེར་བ་དེ་འདྲ་ཅིག་རེད། དེ་འདྲའི་རྦད་དེ་ཨ་ནི་ག་རེ། ཐ་ན་ཨ་ནི་ཀོ། བཞི་ཐོག་བླ་བྲང་གི་ཐུགས་འགན་བཞག་བྱས་ཕེབས་ཀྱི་ཉི་མ་དེ་ནས་བཟུང་སྟེ་ཆིབས་པ་ཆིབས་ཡ་དང་དེ་འདྲ་ཡོད་མ་རེད། ཞབས་ཐང་ང་ཕར་ཕེབས་བཞག་རེད། ཞབས་ཐང་ང་ཕར་ཕེབས། དེ་འདྲའི་ཨ་ནི་ག་རེ་ཆོས་སྦྱིན་གནང་མཁན། ཡང་རྒྱུ་ནོར་དཔལ་འབྱོར་ལག་མ་འཁོར་གི་དེ་འདྲ་མ་རེད། གྲྭ་པ་40000་ལ་སྐུ་འགྱེད་གསེར་ཞོ་རེ་རེ་རྒྱག་མཁན་ཧ་ལམ་བོད་གངས་ཅན་ཁྲོད་ལ་ཡོང་མ་མྱོང་མཁན་དེ་འདྲ་རེད། བྱས་ཙང་ལོ་དེའི་ནང་ལོགས་62་3་དེའི་བར་ལོ་གཅིག་ལ་གྲྭ་པ་4000་གསེར་ཞོ་གང་རེ་འགྱེད་ཡ་རེད། ལོ་ཕྱི་མ་དེ་ལ་གྲྭ་པ་2000་ཨ་ནི་ག་རེ་སྐུ་འགྱེད་གྱ་ནོམ་པ་ཕུལ་ཡ་དེ་འདྲའི་ཨ་ནི་ག་རེ་རེད་ཟེར་ན་ད་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་གསོག་མཁན་དེ་འདྲ་ཅིག་ད་ལྷག་པར་ངས་གོང་དུ་བཤད་ཡ་དེ། འདི་ག་རེ་རེད་ཟེར་དུས་གང་བོད་སྤྱི་ཡོངས་ཀྱི་བདེ་བ་ད་ལྟ་སྡུག་བསྔལ་མ་ཡོང་བ་དང་དམག་འཁྲུག་མ་ཡོང་བ་ལྟ་མཁན། ཐ་ན་ཨ་ནི་ག་རེ་དཔོན་ཆེན་གཞོན་ནུ་ད་ལྟ་ཨ་ནི་དབང་བཙོན་གྱི་ཨ་ནི་ག་རེ་ཡར་ལོང་བ་ཚུར་དམག་དྲངས་པའི་གནས་སྐབས་ཡི་ན་བཟའ་ཇ་རྒྱ་ཨ་ནི་ག་རེ་ལ་སོགས་པའི་གསེར་ཞོ་རྒྱ་ལ་སོགས་པ་གནང་དུས་གང་དཔོན་ཆེན་དབང་བཙོན་གྱི་ན་བཟའ་བླངས། ཨ་ནི་ཐུབ་པ་པོ་ཕྱག་མ་འཚལ་ཡག་གི་གནས་ཚུལ་ལ་བརྟེན་བྱས་ཨ་ནི་ག་རེ་རེད་ཟེར་ན་འགལ་བ་ཆེན་པོ་ཞེ་པོ་ཅིག་བྱུང་བ་རེད་བ། མཐའ་མ་དེ་ལ་ཕག་གྲུ་པའི་སྲིད་དབང་ཆ་ཚང་ཕག་གྲུ་པ་གི་ལག་པ་ན་ཤོར་ཡ་ད་ག་རང་རེད། ཕག་གྲུ་བ་ཆ་མཚོན་པ་ཡིན་ན་ཏའི་སི་ཏུ་བྱང་ཆུབ་རྒྱལ་མཚན། གུར་ཞལ་འཇམ་དབྱངས་ཤཱཀྱ་རྒྱལ་མཚན། སྤྱན་སྔ་ཚེས་བཞི་པ་གྲགས་པ་བྱང་ཆུབ། གྲགས་པ་བསོད་ནམས། མིའི་དབང་པོ་གོང་མ་གྲགས་པ་རྒྱལ་མཚན་ལྔ་ཀ་དེ་ཁོང་གི་སློབ་མ་རེད་ཤག་འོ་དེ་ཡིན། ད་ག་རང་ངས་ངོ་སྤྲོད་བྱས་ཡ་དེ་འདི་ནས་མཚམས་བཞག་ཆོག་གི། ལགས་སོ།